ཟ་སྟངས་འགྲོ་སྟངས་སྡོད་སྟངས་སྤུན་མཆེད་བར་ལོབས་ཟེར་ན། ཟ་སྟངས་ཐོག་ལ་ཅིག་ཟ་སྟངས་ཞེ་དྲག་ཡོད་པ། དཔེ་ཆ་ཇ་གསོལ་མོ་རུ་ཆ་བཞག་ན་ད་འདི་ན་ཞག་རྩི་ཡོད་རེད། ཞག་རྩི་ཡོད་རེད་བ། ཞག་རྩི་དེ་པའི་རི་བི་ག་ཡ་ཟེར་ཅིག་ཕག་པའི་ཐོག་པོ་དེ་འདྲ་ཟེར་ཅིག་ཨོ་དེ་ཟ། ཡོ་ཤི་ཟེར་ཉེ་ཟ་ཅིག་ཇ་མངར་འདི་ག་འདྲ་འཐུང་བ་ཟེར་ཁོ་མངར་ཆུ་འདོད་པ་ག་ཁ་དེ་སྤྲོད་ཟ་བ་ན་ཟེར། མ་དེ་ཟེར། འོ་ད་ཟེར། ད་ལྟོ་ཟ་སྟངས་ལ་འདྲ་མིན་སྣ་ཚོགས་ཡོད་པ། དཔེ་ཆ་བཞག་དཀར་ཟས་དང་དམར་ཟས་ཀྱི་གྲས་ལ་ཞེའུ་དྲག་པོའི་ངོ་ལ། ད་དཀར་ཟས་དེ་ག་འདྲ་ཟེར་འོ་དེ་སེམས་ཅན་ཐམས་ཅད་ཀྱི་འགྲོ་དོན་བསམ་བློ་དང་སྙིང་རྗེ་བ་ག་བྱ་བ་ཡིན་ག་ན། ག་ལེ་ག་ལེ། ད་དམར་ཟས་ཟེར་ཟེར་དུས་ཁོ་དྲག་པོ་བ་ག་འདི་ནི་འདི་གཅན་གཟན་གྱི་རྒྱུད་དེ་ཁྱེད་ཅག་ངར་མདོག་ཁ་ལ་ངར་མདོག་ཁ་ཟ་གོ་ཅོག་དེ་ཁོའི་རྒྱབ་ཤ་དེ་ཟ་ག་འགྲོ། སུ་དུ་སུ་དུ། ཀོ་ལེ་བ། འདི་ཟ་སྟངས་ཞེ་དྲག་བ། དམར་ཟས་ཟེར། གཅན་གཟན་རྒྱུད་བ་ན། གཅན་གཟན་གྱི་ཟ་བ་ན། འོ་དུ། 抖音。